ང་རང་ཚོ་ཅིག་ད་མི་ནང་ཚགས་ཤིག་ཐུག་པ་ཡིན་ན་ཡང་ཨ་ནི་སོ་སོ་ལས་ཏོག་ཙམ་ཅིག་སྤུ་མདོག་རུ་དྲག་ག་བྱོས་ན། ཨ་ནི་ཅིག་དེ་ལ་ད་ཡང་སྐབས་རེ་བས་ཅིག་ཕྲག་དོག་སྐྱེས་དེ་ཨ་རུ་སྐབས་རེ་དཔལ་ལས་དཔལ་ལས་བཤད་དེ་ཨ་ཡོང་གི་འདུག་ད་སོ་སོ་ལས་ཉམས་སྐྱོ་བ་བྱོས་ན་ཁོ་ངང་ངམ་ཤུགས་ཤུགས་ཀྱིས་དེ་ཅིག་ཁྱད་གསོད་བྱེད་དེ་ཨ་རུ་མཐོང་ཆུང་བྱེད་དེ་ཨ་རུ་བས་འདི་བས་འཕྱ་སྨོད་བྱེད་སའི་ཡུལ་དུ་སླེབས་བྱས་འགྲོ་བསྡད་ཀྱི་འདུག་བ། ཨ་ནི་ལྷག་པར་ཅིག་ད་དུད་འགྲོ་འབུ་སྲིན་ཅིག་དེ་འདྲས་དང་འཕྲད་ཡོང་དུས་ཙང་ནས་ཨ་ནི་ཅིག་ང་མཆོག་ཏུ་འཛིན་དེ་ཨ་རུ་ཅིག་བློ་ལ་ཤར་གྱི་འདུག་བ། དེ་ཡི་རྐྱེན་པས། དེ་དག་ལ་ཡང་ཅིག་ད་ཡལ་བར་འདོར་ཡག་འདྲ་བོ། བརྙས་བཅོས་བྱེད་ཡག་འདྲ་བོ། ཁྱད་གསོད་བྱེད་ཡག་འདྲ་བོ་ཡོང་གི་ཡོད་པ་ཡིན་དུས་འདི་གལ་ཆེན་པོ་རེད་ཤག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་གསུངས་ཏེ། ད་ང་ཚོ་མི་ནང་ཚགས་ཡིན་པ་ཡིན་ན། དཔེར་ན་དུད་འགྲོ་ཡིན་པ་ཡིན་ནའི། ལེགས་དང་ཉེས་ཟེར་ཡག་ད་ཅིག་བཟང་དང་ངན། མཐོ་བ་དང་དམའ་བ་ཟེར་ཚུལ་སྤྲད་དེ་ལྟོས་ནས་འགྲོ་བ་ཞིག་ད་རེད། ལྟོས་ནས་འཇོག་རྒྱུ་མ་གཏོགས། ལྟོས་པ་མེད་པའི་ཨ་ནི་བཟང་པོ་ཅིག་དང་། ལྟོས་པ་མེད་པའི་མཐོན་པོ་ཅིག་དང་། ལྟོས་པ་མེད་པའི་དམའ་བ་ཅིག་རྩ་བ་ནས་ཡོང་ཡ་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཅིག་སྲོག་ཆགས་འབུ་སྲིན་ཅིག་དང་བསྡུར་ཡིན་ན། ད་སྲོག་ཆགས་དེ་ཉོན་མོངས་པའི་གཞན་དབང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་ཁག་ཁྱོན་ནས་མི་འདུག་བ། གླེན་ཞིང་གཏི་མུག་པ་དེ་འདྲ་ཅིག་ངང་ལ་འགྲོ་བསྡད་ཀྱི་ཡོད་རེད། དེ་དྲང་པོ་རེད། ད་ང་ཚོ་དལ་འབྱོར་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། བླ་མའི་དྲུང་ནས་ད་ཆོས་ཞུས། སོ་སོས་ཅིག་ད་ཆོས་བྱེད་ཀྱི་ཡིན་ཟེར་ཁས་བླངས་དམ་བཅས། དེ་འདྲ་ཅིག་ད་སོ་སོ་བས་ཞིབ་པོ་བྱེད་ཀྱི་ཡིན་ཟེར་ལབ། ཅིག་བྱེད་ཚུལ་ཅིག་ཤེས། ད་དུང་ཡང་ཨ་ནི་སེམས་ཉོན་མོངས་པའི་གཞན་དབང་དུ་བཏང་། ཉེས་སྤྱོད་ཀྱི་གཞན་དབང་དུ་སོང་བ་ཡིན་ན། དེ་ལས་དུད་འགྲོ་འདི་དྲང་བ་རེད། ཁོས་སྐྱག་རྫུན་བཤད་ཀྱི་ཡོད་མ་རེད། ཁོས་ཤེས་ཀྱི་ཡོད་མ་རེད། མ་ཤེས་པ་ཁོ་རེ་རེད་མ་གཏོགས་གཞན་ཁོ་དྲང་པོ་རེད། ད་ང་ཚོ་ཤེས་ཀྱི་ཡོད། ད་ཤེས་ནས་ད་ཁ་ཐུབ་འདི་བྱས་ཡོང་དུས་དངོས་གནས་དུད་འགྲོ་འདི་ལས་དམན་པ་རེད་བྱས། བསམ་ག་འདུག་ག་དེ་འདྲའི་བསམ་བཏང་པ་ཡིན་ན། དེ་འདྲའི་ཅིག་གིས་ད་བསམ་བཏང་པ་ཡིན་ན་ངའོ་སྙམ་པའི་བློ་རོ་གཅིག་གིས། ཅིག་ང་འདྲ་ཅིག་ཡིན་བསམ་པའི་བློ་དེ་མི་ཡོང་བ་རེད། དེ་གལ་ཆེན་པོ་རེད་ཤག་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཅིག་གིས་རྟག་ཏུ་དམན་ས་ཟིན་དགོས་པ་དེ་གལ་ཆེན་པོ་རེད། ང་ཅིག་ཡིན་བསམ་དྲན་ན། ཨ་ནི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱབ་དུས་ཁག་པོ་རེད། ད་རྒྱལ་པོ་འདོད་པའི་སེམས་ཀྱིས་ཟེར་བྱུང་གི་ཡིན་ན་གང་ཤེས་པ་ད་ཤིན་ཁག་པོ་རེད།